བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་7པའི་ཚེས་26གི་སྔ་དྲོ། ལ་དྭགས་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ། ལ་དྭགས་བྱང་ཐང་དང་བསོད་ནམས་གླིང་གི་བོད་མི་རྣམས་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་སོང་བ་དང་། ལྷག་པར་དུ་མགོན་པོ་གང་ཉིད་མཆོག་གིས་བོད་ཕྲུག་ན་གཞོན་ཚོས་བོད་ཀྱི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་མང་པོས་བདག་གཅེས་གནང་བའི་ཚན་རིག་དང་མཐུན་པའི་བོད་ཀྱི་རིག་གཞུང་དང་ལྟ་གྲུབ་ལ་ཡང་སློབ་སྦྱོང་སྦྱངས་པའི་ཐོག་ནས་བདག་གཅེས་གནང་རྒྱུ་གལ་ཆེ་ཡིན་པ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ལྷག་པར་དུ་ཡང་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་ཡོང་ཡག་གི་འདུག་ས། ང་ཚོ་བགྲོ་གླེང་རུ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་བོད་པ་གཞོན་སྐྱེས་ཚོས་དེའི་ཐོག་ལ་དོ་སྣང་ཡག་པོ་ཞིག་གནང་ཤོག་ཨ་ནི་ང་རང་ཚོ་སྔོན་གྱི་བོད་ཀྱི་ཨ་ནི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་མང་པོ་འདུག་ཟེར་བདག་པོ་བསྐྱོན་ནས་ཡོད་བསྡད་པ་དེ་ད་ད་ལྟའི་དུས་རབས་འདིའི་ནང་ལོགས་ལ་ང་ཚོ་ཚན་རིག་དང་འབྲེལ་ནས། ཨ་ནི་ཆོས་དད་ཡོད་མེད་ལ་མ་ལྟོས་པའི་མི་ཚང་མ་ལོག་ལ་སེམས་ལྷོད་ལྷོད་ཡོང་ཡག་ཅིག་ཁོང་ཁྲོ་དང་དེ་འདྲ་ཡོང་པའི་ཁ་ཐུག་ལ་སེམས་ཕར་ལྷོད་ལྷོད་ཡོང་ཡག་འོ་ད་འདི་ང་ཚོ་ཚང་མ་ལོག་གི་འགན་རེད། ལྷག་པར་དུ་མགོན་པོ་གང་ཉིད་མཆོག་གིས་བོད་ཀྱི་སྐད་ཡིག་གི་གལ་གནད་སྐོར་དང་འབྲེལ། བོད་པ་ཟེར་བ་དེ་ལ་རིག་གཞུང་ཕྱུག་པོ་གཅིག་དང་གཏིང་ཟབ་ཅིག་ཡོད་པ་དེ་ཡི་རྩ་བ་བོད་ཀྱི་སྐད་ཡིག་ལ་ཐུག་ཡོད་པ་དང་། ནང་པའི་ལྟ་གྲུབ་སྐོར་ལ་འགྲེལ་བཤད་ཡག་ཤོས་དེ་བོད་སྐད་ཐོག་ནས་བརྒྱབ་ཐུབ་ཀྱི་ཡོད་པའི་ལམ་སྟོན་ཡང་ཕེབས་ཡོད། ང་རང་ཚོའི་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པའི་ཐོག་ནས་སེམས་ཞི་བདེ་ལྷོད་ལྷོད་ཅིག་ཡོང་ཡག་ཅིག་གི་ཐོག་ནས་འཛམ་གླིང་ཞི་བདེ་སྒྲུབ་ཡག་ཅིག་གི་ཆོས་ཀྱི་སྐད་ཆ་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་གི་མ་རེད། ཚེ་ད་ག་རང་ལ་སེམས་ལྷོད་ལྷོད་ཅིག་ཡོང་ཡག་ཅིག་གི་འདི་ང་ཚོ་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ཁོ་ཆ་རྐྱེན་འདུག་ལ། དེ་འདྲའི་གི་གོ་སྐབས་ད་ཡོད་པའི་བཟོ་འདྲ་ཞིག་འདུག་ལ་དྭགས་བྱང་ཐང་དང་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་སྤྱི་ཁྱབ་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་མགོན་པོ་གང་ཉིད་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། གཞིས་ཆགས་ཀྱི་འདས་མ་ད་གསུམ་གྱི་ལས་རིམ་བྱེད་སྒོའི་སྐོར་ལ་སྙན་སེང་ཞུས་པ་དང་། སྒོས་སུ་ས་གནས་མངའ་སྡེ་གཞུང་གི་འགོ་ལས་ཡོངས་ནས་བོད་མིའི་ཐོག་ལ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་དང་བཀའ་དྲིན་ཆེན་པོ་དང་། འཆམ་མཐུན་ཚ་ཚ་འུར་འུར་ངང་ཡོད་པ་ལྷང་ངེར་སྒྲོན་འབུལ་ཞུས་གནང་སོང་། ཡུ་ཊི་གི་གཞུང་རེད། དེ་ནང་བཞིན་གྱི་MP་མཆོག་ནས་ཡིན་པས་ན་གང་ཐུབ་ཅི་ཐུབ་ཀྱིས་ཆུ་གི་ཐོག་ལ་རེད། གློག་གི་ཐོག་ལ་རེད། ལམ་གྱི་ཐོག་ལ་རེད། གང་ས་ཅིའི་ཐད་ནས་དཔེ་མ་སྲིད་པའི་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་ཞུ་ཡས་དང་། ད་རང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་མཛད་འཕྲིན་གྲུབ་པའི་རྗེས་ལ་ཡང་ལ་དྭགས་བྱང་ཐང་དང་བསོད་ནམས་གླིང་མང་ཚོགས་ནས་བོད་ཀྱི་སྲོལ་རྒྱུན་གླུ་གཞས་སོགས་གཟིགས་འབུལ་ཞུས་ཡོད་པ་རེད། གཞི་རྩའི་ལ་དྭགས་བྱང་ཐང་དང་བསོད་ནམས་གླིང་བོད་མིའི་གཞིས་ཆགས་ནི་རྒྱ་གར་བྱང་ཕྱོགས་སུ་ཡོད་པའི་བོད་མིའི་གཞིས་ཆགས་ཆེ་ཤོས་གྲས་ཤིག་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆར་ས་གནས་སུ་བོད་མིའི་མི་འབོར་7000་མན་ཙམ་འདུག་པ་དང་། ཁྱད་པར་དུ་བྱང་ཐང་ས་ཁག་དགུ་ཡི་ནང་དུ་བོད་མི་རྣམས་ནི་གཙོ་བོ་འབྲོག་པ་རང་ཆགས་ཀྱི་འདུག་ལ་དྭགས་བསོད་ནམས་གླིང་བོད་ཁྱིམ་རྩེད་ཐང་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་མངགས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།